Hey guys, བཀྲ་ཤིས་བདེ་ལེགས everyone and welcome back to my channel. ཨ་ནི་ཚང་མ་ལ་བདེ་པོ་ཡིན་གྱི་རེད། ཨ་ནི་ང་ཁ་སང་ནས་དེས་ག་རེ་དཔེ་ཁོ་རང་ར་ཤི་ཆགས་ནས་ཡ། ཨ་ནི་ཁ་ལག་བཟོ་ཡས་ག་ཅིག་བི་ཌིའོ་ཨེ་ག་སི་བླུག་ཡས་རག་མ་སོང་། ཨ་ནི་མཉམ་དུ་ག་རེ་ངས་ག་ཅིག་བི་ཌིའོ་མང་ཆེ་ལ་ཡང་ཁ་ཤས་ལ་ཨིན་ཊྲོ་ཌག་ཤན་འདྲ་བོ་ཡོད་མ་རེད་ཡ། འོན་ཏེ་བྱུང་མ་སོང་ཡ། ཁ་ཅིག་ང་དཔེ་ཁོ་རང་བི་ཟི་ཆགས་ཡ་ཅག་དེ་རིང་ག་ཅིག་རེ་སི་པི་དེའི་ནང་ལ་ངས་ཁྱེད་རང་ཚོ་ལ་ཐུག་པ་སྟོན་ཡས་ཡིན། ད་གནམ་གཤིས་གྲང་མོ་ཆགས་ད། ད་ང་ཚོ་ཐུག་པ་འདྲ་བོ་བཏུང་ཨེ་འདྲ་མང་ཆེ་ཨེ་འདྲ་བྱེད་འོ་ར། ཨ་ནི་དེ་རིང་ཐུག་པ་དེ་ཏིས་ལོགས་ཀ་འདྲ་བོ་རེད། མ་འདྲ་ཅིག་ཡོད། ཨ་ནི་ཁྱེད་རང་ཚོ་ལ་ཚང་མ་ལ་ད་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་དེ་ཐུག་པ་དེ་ངས་ཁ་སང་དེ་ངས་ལ་ཨིན་སི་ཊ་གྷ་རམ་ལ་ངས་བླུགས་ཡིན་པ། ཨ་ནི་མི་དེ་ཚོ་དྲི་བ་བསྐུར་ཡིན་ཡོད། ཁྱེད་རང་ཚོ་ཨེ་འདྲ་ཟ་ཡ་དད་པ་ཡོད་ལ། དད་པ་ཡོད་ན་ཨ་ནི་ངས་རེ་སི་པི་བཟོ་དགོས་ལབ་ཡིན་པ། ཨ་ནི་ཁོ་རང་ཚོའི་གོ་འདྲ་བོ་ལབ་སོང་ཡ། ཨ་ནི་ངས་འོན་ཏེ་ཅིག་ད་དེ་རིང་བི་ཌིའོ་དེ་ནང་དེ་སྟོན་ཡས་ཡིན། ཨ་ནི་དང་པོ་བི་ཌིའོ་འགོ་མ་བཙུགས་སྔོན་ལ་ཡང་ང་སྒྲུང་ཆུང་ཆུང་ཅིག་བཤད་ཆོག་བྱེད། ཨོ་ཁེ། དེ་མེ་སེ་ཇི་ང་རྐང་གསུམ་སྤྲད་ཡས་ཡོད། འོན་ཏེ་ངས་རྡོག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 ་ལབ་འོ་ར་ཁྱེད་རང་ཚོ་ལ། ཨོ་ཁེ། མེ་སེ་ཇི་དང་པོ་དེ་བལ་ཡུལ་སྡོད་མཁན་མི་དེ་ཚོ་ལ་ཡིན། ཨ་ནི་བལ་ཡུལ་སྡོད་མཁན་མི་དེ་ཚོ་སྙིང་རྗེ་པོ། བལ་ཡུལ་དང་སྤོག་ར་འགྲོ་ར། ཁོ་རང་ཚོས་སྙིང་རྗེ་ཨིན་ཝའིཊ་བྱེད་འདུག་ཡ། ང་ཚོ་ཟ་ཁང་ལ་ཤོག་ང་ཚོ་ཀེ་ཧྥེ་ཤོག་ཨ་ནི་ཨེ་འདྲ་ལབ་འདུག་ཡིན་ནའི་ང་རྒྱ་གར་སླེབས་ཚར་ཡིན། ཨ་ནི་སྐད་བཏང་བ་དེ་ཐུགས་རྗེ་གནང་། ཨ་ནི་ཚང་མ་ལ། ཨ་ནི་ཁ་ཅིག་ལ་ང་ཁ་སང་ནས་སྔོན་མ་ནས་ཨོན་ཊའིམ་ལ་བླུག་ཡས་རག་མ་སོང་ཡ། བི་ཌིའོ་དེ་འོན་ཏེ་བྱས་ནི་ངའི་བི་ཌིའོ་དེ་བླུག་ཡས་ལེཊ་ཆགས་རེད་ཡ། ང་རྒྱ་གར་ནང་སླེབས་ཚར་ཡིན། ད་མ་འོངས་པ་སླེབས་ན་ཨ་ནི་ཡིན་ད་ཡིན། ཐུགས་རྗེ་ཆེ་གནང་། ཨ་གཉིས་པ་དེ་ག་རེ། དྲི་བ་དེ་ང་ལ་མེ་སེ་ཇི་དཔེ་མང་པོ་སླེབས་འདུག་ད་དེ་གི་འགྲོ་རེ་སི་པི་བཟོ་ཡིན་ས་རེད། ད་ཨེ་འདྲ་འདྲ་བླུགས་དེ་འདུག་ལབ་འདུག་ཡ། ང་རེ་སི་པི་བཟོ་མ་སོང་ཡ། ཨ་ནི་ད་ང་རང་དེ་སྤ་ར་ལ་གོ་སྐབས་རག་མ་སོང་ཡ། ཨ་ནི་ཁ་སང་ནས་ང་ཀེམ་ར་དང་ཨེ་འདྲ་ཤུཊ་བྱེད་ག་དེ་ཚོ་ཁོ་རང་རག་མ་སོང་། འོན་ཏེ་བྱས་ནས་རེ་སི་པི་བཟོ་མ་སོང་། ད་རེ་སི་པི་སླེབས་ད་ད་མུ་མཐུད་ནས། ཨོ་ཁེ། ཨ་ནི་གསུམ་པ་དེ་དྲི་བ་དེ། ང་ཁ་ཅིག་ནས་རེ་སི་པི་བླུགས་ཡོད་མ་རེད། ཁ་ཅིག་ནས་ཨོན་ཊའིམ་བླུགས་ཡོད་མ་རེད་ཡོ། འོན་ཏེ་དེ་ཁ་ཅིག་ལ་ན་ང་བལ་ཡུལ་ནས་སླེབས་ཡིན་པ། མར་སླེབས་དུས་ཨ་ནི་མར་སླེབས། ཨ་ནི་དེ་རྗེས་ལ་ཉི་མ་ཁ་ཤས་རྗེས་ལ་ང་འདྲེན་ཁུག་ན་སོང་ཡོ། ང་རང་ལས་ཀ་ཇོ་ཡིན་བྱེད་དགོས་བསམ་སོང་ཡོ། ཐོབ་སྒང་ལ་ང་ན་སོང་ཡོ། ཚ་བ་འབར། ཨ་ནི་གཟུགས་པོ་ཚང་མ་ཨ་ནི་ཁ་ལོག་རེད། ཤེག་བྱེད། ཞེ་ན་ཨ་ནི་འགྲོ་ཁྱད་མཚར་ཞིག་ཆགས་སོང་ད་ཡོ། ཨ་ནི་ང་འོན་ཏེ་བྱས་ན་ཧབ་ཏ་གཉིས་གསུམ་ཡང་ནང་ལ་རང་ཨ་ནི་བསྡད་བསྡད་ཡིན་པ། ཨ་ནི་འོན་ཏེ་བྱས་ན་ཨ་ནི་སྤ་ར་ལ་ངས་བླུག་ཡས་གི་མི་འདུག་ཡོ། ཨ་ནི་ངས་ཁྱེད་རང་ཚོ་ལ་ད་སྟོང་པ་མེན་ཟེར། ངས་ཨ་ནི་ཁ་སང་སྔོན་མ་ང་བི་ཌིའོ་རྒྱབ་སྐྱོར་དེ་ཚོ་འོན་ཏེ་ངས་ད་བླུགས་ཡིན་པ། འོན་ཏེ་བྱས་ན་ཨ་ནི་མི་མང་ཆེ་ག་རེ་བསམ་གྱི་འདུག་ད་མོ་ཁ་ལག་བཟོ་ཡིན་ས་རེད། མེ་སེ་ཇི་མེ་སེ་ཇི་མང་པོ་འདུག་ཡོ། ང་ཡང་ཁ་ཅིག་ཧྥེ་སི་བུག་ཞེ་དྲག་དངོས་ཡོད་མ་དཔེ་མང་པོ་མེ་སེ་ཇི་བཏང་ཤག་མི་ཁ་ཤས་ཡོ། ཨ་ནི་ང་ཞེ་དྲག་ཞེ་དྲག་ང་ཧྥེ་སི་བུག་དེ་ཡུ་སི་བྱེད་མེད་ཡ། ཧྥེ་སི་བུག་ང་བྱེད་ཀྱི་ད་ཁ་ལག་བླུགས། ཨ་ནི་ཡང་མེ་སེན་ཇར་འགྲོ་ཞེ་དྲག་དངོས་ཡོད་མེད་ཡོ། འོན་ཏེ་བྱས་ནི་ད་ང་དྲག་ཚར་སོང་། ད་ང་ཡི་རེ་སི་པི་བླུགས་ད། ཨ་ནི་རེ་སི་པི་བླུགས་རེད། ཨ་ནི་ང་རང་ད་གལ་སྲིད་གོ་སྐབས་འདྲ་བོ་རག་ན་ཨ་ནི་ང་རང་བི་ལོག་འདྲ་བོ་འོན་ཏེ་བླུགས་ཡས་ཡིན། ཨ་ནི་དང་ཤོས་དེ་ག་ནི་རེ་སི་པི་དེ་ཡིན་པ་ར། གཉིས་པ་དེ་བི་ལོག་དེ་དེང་སང་གཅིག་སྒང་ལ་མི་མང་ཆེ་བི་ལོག་འདྲ་བོ་ལྟ་ཡས་དགའ་བྱེད་འདུག་ཡོ། གསུམ་པ་དེ་ག་རེ་འདུག་ལབ་ན། ད་ང་མཉམ་དུ་མཉམ་དུ་བླུགས་ན་ག་རེ་འདུག་ལབ་ན། ཁྱེད་རང་ཚོ་ལ་བི་ཡང་ཉོ་མ་ཉོ་བས་ཅེ་ཡང་ཁ་ཤས་ཡང་ཁ་ལག་ལྟ་ཡས་ཉོ་བས་འདྲ་བོ་ཡོད་ར། འོན་ཏེ་ཚོ་ལ་བི་ཡང་མ་ཉོ་བས་ལ་ངས་མཚམས་མཚམས་ཨ་ནི་ཕྱི་ལོགས་འདྲ་བོ་གོ་སྐབས་རག་ན་ཨ་ནི་ངས་འོན་ཏེ་བླུགས་དགོས་བསམས། ཨོ་ཁེ། ད་ང་ཚོ་དང་ཤོས་ང་ཚོ་ཨ་ཊ་དེ་བརྫི་ཡིན་ད། ཨ་ཊ་བརྫི་ཡས་ལ་ང་ཚོ་འོ་ན་མེ་ད་དགོས་རེད། ཚྭ་ཏིས་དགོས་རེད། ཨ་ནི་ཆུ། ཨ་ནི་སྒོ་ང་ས་རེད་ཡ། འདི་རང་རེད། ཨ་ནི་ཨ་ཊ་བརྫི་སྟངས་འདི་ཁྱེད་རང་ཚོ་ནོར་མལ་ང་ཚོ་ཨ་ཊ་བརྫི་ཡ་ཨ་འདི་རང་རེད། དང་ཤོས་ང་ཚོ་ཚྭ་ཏིས་བླུགས་ར། ཚྭ་དེ་ཏིས་བྲོ་བ་ལས་ལ་ཚྭ་མང་པོ་མ་བླུགས་མ་ཤེས་ཡང་ཅི་ལ་སུབ་དང་སོ་སི་ནང་ལ་བི་ལི་རེད་ཡོ། པ་ལ་སི་ཨ་ནི་ང་ཚོ་སྒོ་ང་དེ་བླུགས། ཨ་ནི་ཚང་མ་དེ་སྐམ་པོ་རིགས་དེ་ཚང་ག་ཚང་ཀྲུ་རུ་བཏང་། ཨ་ནི་དེ་རྗེས་ལ་ག་རེ། ང་ཚོ་ཆུ་བླུགས་ནས་ཡག་པོ་ཅན་བརྫི་ཡས་རེད་ཡོ། ཨ་ནི་བརྫིས་ཚར་བའི་རྗེས་ལ་ང་ཚོ་ཨ་ནི་སྣུམ་ལྟ་བུ་བཅུག་ནས་མཉེད་ནས་བཞག་ཡས་རེད། ཉུང་མཐའ་ང་ཁྱེད་རང་ཚོ་ཆུ་ཚོད་3 བཞག་ན་འགྲིག་རེད་ཡ། དེ་དེ། ངས་དང་པོ་ནས་བརྫིས་ནས་བཞག་ཡིན། ང་ཁ་ཅིག་ནས་གཞན་པ་དེ་ཚོ་འཕྲོ་བརླག་རེད་ཤག་ཡ། ནི་སྒུག་བསྡད་འོ་ད། ང་བི་ཌིའོ་རྒྱག་འོ་ར། འོ་ནི་ཅི་ངས་དང་པོ་དེ་ག་ཚོད་རིང་ཇུ་རིང་ང་མཉེད་ནས་ཡག་ག་ཡོད་རེད་ཡ། ཁྱེད་རང་ཚོ་ཨ་ནི་ངས་དང་པོ་དགོང་དག་བརྫིས་ཨ་ནི་ཨ་འདྲས་ཅན་རབ་ཅན་བཞག་ཡིན། ད་དེ་རིང་ང་ད་ལྟ་དེ་སོ་ཆོ་ཆོ་འགྲོ་ར། འོ་ནི་ཅི་ནི། ཨོ་ཁེ། ཨ་ནི་དང་ཤོས་ང་ཚོ་དེ་སོ་སི་དེ་བཟོ་ཡ་དེ་ལས་སླ་པོ་རེད། ཨ་ནི་དེ་བཟོ་བ་དང་ལམ་སང་ཨ་ནི་ཚོ་ཡ་ལ་སྐར་མ་2་འགོར་གྱི་མ་རེད་ཡོ། ཨ་ནི་དང་ཤོས་ང་ཚོ་སོ་སི་དེ་བཟོ་ཡ་ཡིན་ཡོ། སོ་སི་དེ་ནང་ལ་ང་ཚོ་དང་ཤོས་སྒོག་པ་བླུགས། ཨ་ནི་དེ་དྷ་ནི་ཡ་རེད། དྷ་ནི་ཡ་དེ་བླུགས། ཨ་ནི་དེ་ངས་ཁ་སང་ཅི་ཀིན་བཙོས། ནི་འོ་འདི་ཁོ་དེ་རེད། དེ་ཨ་ནི་དེ་ད་ལྟ་ཨེ་འདྲ་ཆགས་དེ་ཧྥི་རིཇ་ནང་བཞག་ཡིན་པ་འདི། ད་འོ་འདི་ང་ཐུ་མ་གང་སི་ལོན་ཡིན། པེཊ་མ་གཏོགས་དེ་ཡོ། འདི་རེད། སུབ་འདི་རེད། བྲོ་དེ་བྲོ་ཞིམ་པོ་ཡོད་རེད། འདི་དེ་ཁྱེད་རང་ཚོ་མེད་ན་ཁྱད་མ་རེད་ཡང་། ཨ་ནི་སི་པན། འདི་སི་པན་འདི་ཨ་ནི་ང་རང་ནང་ལ་བཟོ་རྒྱུ་རེད། ཁ་ལ་བར་ཁ་ས་ལེ་ག་བོ་ཡོད་འོ་འདི་པག་ནི་བླུགས་ནས་འགྲིག་པི་ནཊ་བ་ཊར་འདི་ཉུང་ཉུང་ཅིག་བླུགས་ན་འགྲིག་མང་པོ་བླུགས་ཡ་མ་རེད། མང་པོ་བླུགས་ན་ཡང་མངར་མོ་ཆགས་ཀྱི་རེད་ཡོ། ཨ་ནི་ཞག་རྩི་དཔེ་མང་པོ་ཆགས་ཀྱི་རེད། ཨ་ནི་སེ་སི་མི་སིཌ་དེ་བླུགས། ཨ་ནི་སེ་སི་མི་ཨོ་ཡིལ་ཧབ་ཊི་སྤུན་ལབ་ནས་འགྲིག་ཨ་ནི་དེ་དེ་གི་ཡ་བྲོ་བ་དཔེ་ཞིམ་པོ་བཟོ་ཡི། འདི་དེ་ཝི་ནི་གར་རེད། ཨོབས། ཝི་ནི་གར་ཐུར་མ་གཉིས། ཨ་ནི་སོ་ཡ་སོ་སི་ཡ་གཉིས། གསུམ། ཐུར་མ་ཆེན་པོ་གཉིས་དེ་ཕྱེད་ཀ་བླུགས་ཡིན་ངས་ཡ་སོ་ཡ་སོ་སི། ད་ང་ཚོ་བླུགས་དགོས་ཡ་གང་ཚ་བླུགས་ཚར་ཡིན། ཧོ་ཀོ་སོ་སི་ཡ་ཨ་འདྲེ་འགྲོ་ས་ནས་འགྲིག་གོ། ཧོ་ཀོ་སོ་སི་ཡ་འདི་ཡ་ཞིམ་པོ་ཡོད། ད་ང་ཚོ་འདི་ག་གི་སུབ་སོ་སི་དེ་རེ་ཌི་རེད་ཡོ། རྗེས་ལ་ང་ཚོ་ཐུག་པ་བཙོས་ན་ཨ་ནི་འོ་འདི་ཁོ་དེ་དེ་སྒང་ལ་བླུགས་ཡ་རེད། ད་ང་ཚོ་ཐུག་པ་དེ་བཟོ་ཡ་འགོ་བཙུགས་ཡ་རེད། ངས་དང་པོ་གཉིས་ནས་བཤད་ཡིན་པ། ངས་ག་ཏིས་ནག་པོ་དྲུག་ཆ་ཞིག་ཨ་ནི་ངས་རེད། ད་དེ་དེ་ང་ཚོ་ལེ་ལེ་བཟོས་རེད་ནས། ད་འདི་ཨེ་འདྲས་བཟོས་ཚར་ན་ཨ་ནི་ང་ཚོ་ག་རེ་བྱེད་རེད། གཏུབ་པ་རེད་དེ་འདྲས་བྱེད། གཏུབ་ཨ་ནི་དེ་ཁོ་རང་ཁོ་རང་ཨ་ནི་འཐེན་ཡས་ཡོད་དེ། ན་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 བྱས་ཡོད་དེ། ཡང་རིང་པོ་རིང་པོ་འདུག་ཡང་ཟ་དེ་དེ་ཚ་སོང་པོ་འདུག་ཡང་འདྲས་བྱེད། དེ། ཆ་ས། ད་ང་དེ་ཀི་ཅན་འདི་ལ་དེ་བི་ཌིའོ་བསྟན་དེ་དེ་ཚ་སིང་པོ་འདུག་ཡོ། འདྲས་བྱེད། དེ། ཁོ་རང་ཁོ་རང་དེ་འདྲ་ཞིག་ནར་ནར་ཆགས་དེ་རེད་ཡོ། ལཱསི་ཨེན་ཌིང་དེ་ཏིས་མཐུག་པོ་ཡིན་ན་ཡང་བསྐྱར་ཏིས་ཨེན་ཌིང་བྱེད་ཤ་ཤི་རོ། ཨན་ཀྲབ་ཀྲབ་བྱས་ཡོད། ཨ་ད་ང་ཚོ་ཐུག་པ་དེ་འཐེན་གྱི་འཐེན་གྱི་བླུགས་ཡོད་དེ། མེ་དེ་ཆུང་ཆུང་བཞག་རོ། ཆ་ས། ད་དེ་དེ་དེ་ནང་བླུགས། ད་ནུ་ཌལ་དེ་ང་ཚོ་ཨ་ནི་ད་ཨེ་འདྲས་བྱས་ཏེ་དེ་སྒང་ལ་ཨེ་འདྲས་ཆགས་དེ་ཨ་ནི་ང་ཚོ་ཆུ་ཨེ་འདྲས་བྱས་མར་དེ་བྱས། ད་དེ་ཞེ་དྲག་བཙོས་ཡོད་མ་རེད། དེ་མེ་ཆེན་པོ་བྱས་ཡོ། དང་ཤོས་བླུགས་ག་ལ་མིན་ང་ཚོ་ཏིས་ག་ལ་བ་རེད། མེ་ཆུང་ཆུང་བཟོས། ཨ་ནི་དེ་དེ་རྗེས་ལ་ཨ་ནི་ང་ཚོ་མེ་ཆེན་པོ་སྒང་ལ་ང་ཚོ་30་སེ་ཀེན་གཅིག་པོ་བཙོས་ཡོད་རེད་ད་ལོ། བཙོས་ཡས་མང་དྲགས་ན་དེ་ངས་ནི་བླུགས་ཆོག་དེ་ཐུར་དེ་གི་དོ་དེ། ཨོ་ཡ། ད་ང་ཚོ་ནུ་ཌལ་དེ་ཚོས་སོང་དེ། ཨོ། ད་དེ་སྒང་ལ་ང་ཚོ་ཆུ་གྲང་མོ་ཏིས་བླུགས་རོགས། མང་པོ་ཚོ་གི་མ་རེད་ཡོ། ཚ་དྲགས་ན་ཡང་ཐུག་པ་ཚོས་དེ་ཡི་རོགས་འོན་དེ་ཅིན་ཡོ། ད་ཆུ་དེ་དེ་ནང་ག་རེ་དགོས་རེད། གྲོ་ལོག་མོ་ལོག་འགྲོ་དགོས་རེད་ཡོ། ཨ་ནི་འོན་དེ་སྦངས་ནས་བཞག་བཞག་ཡ་རེད། སྦངས་ནས་བཞག་ཡ་མིན་ཙི་ད་ང་ཚོ་ཟ་ཡ་རེད་ཡོ། ཨ་འདི་ཅིན་ནི་རང་ཆུ་མཉམ་དུ་རང་གཞན་པ་དེ་སྐམ་པོ་བྱས་ནས་བཞག་བཞག་ན་ཡར་བལྟས་ན་དེ་ཆ་ཡི་སྐམ་པོ་ཆ་ཡི་རེད། ཨོ་ཁེ། གཉིས་པ་འདི་ང་ཚོ་སོ་སི་དེ་ནང་ལ་ངས་དེ་གི་ལ་ས་དེ་ལ་ཆུ་དེ་བླུགས་ཡ་རེད། ང་ཐུག་པ་བཙོ་རྒྱུ་ཆུ་རང་བླུགས་ཡ་ཡོད། ད་ང་ཚོ་སོ་སི་དེ་ཚར་སོང་། ཨ་ནི་ད་ག་རང་ཆུ་དེ་ནང་ལ་ང་པོག་ཅོའི་དེ་བཙོ་ཡ་ཡིན། ད་ང་ཚོ་ནུ་ཌལ་དེ་ཚར་སོང་དེ། ད་འདི་མཉམ་དུ་ང་ཚོ་སྒོ་ང་གཅིག་བྱས། ཨ་ནི་ངས་འདི་གྷི་རིན་ཊི་གཅིག་བྱས། ད་ང་ཟ་ཡ་རེ་ཌི་རེད། ད་དེ་དེ་ཡང་མང་པོ་མང་པོ་བཞག་ན་ཏག་ཏག་ཆགས་ཀྱི་རེད་ཡོ། ཡང་ཆུ་ཅན་བྱས་ན་འགྲིག་ད་དེ་ཡོ། ཆུ་ཚ་བོ་བླུགས་ནས་འགྲིག་རེད་ཁྱེད་རང་ཚོ་ཡོ། ད་དེ་དེ་ང་ཚོ་ནི་ཡ་ཀྱ། དེ་གི་བཟོ་བཅོས་སོ་སི་དེ་ནང་ལ་ཡོ་འདི་བླུགས། ཨ་ནི་འདི་བཞིན་ཟ་ཡ་རེད། ཞིམ་པོ་དཔེ་ཆགས་ཤག་རྫུན་མ་ལ་ཡིན་ཊ་རའི་བྱེད་ཡ་ཁྱེད་ཚོ། དེ་སྔོན་ལ་ངས་ཨིན་སི་ཊ་གྷ་རམ་ནང་གཅིག་བཟོས་ཡིན་པ། འོ་ནི་ཏིས་མཐུག་དྲགས་ཤག་ངས་དེ་རིང་ཏིས་ཀྲབ་ཀྲབ་བཟོས་ཡིན་ཡོ། ཀྲབ་ཀྲབ་ཞིམ་པ་འདུག་ཡོ། དེ་མཉམ་དུ་ངས་སྒོ་ང་གཅིག་བཟོས་ཡིན། ང་ཞོགས་པ་ཁ་ལག་ཟ་མེད། དེ་དེ་མདའ་ག་རེ་ལབ་པ་རེད། ཏིས་ཁ་ཚ་བོ་བཟོས་ནས་ཟ་ན་ཞིམ་པ་འདུག་ཡོ། དེ་ནས་ཐེངས་མ་གཅིག་ཊ་རའི་བྱེད་ཡ། དེ་ཁྱེད་རང་ཚོ་ག་དོ་ཁ་བོ་རེད་ཡ། དམིགས་བསལ་ད་ལྟ་དགུན་ཁ་ར། དགུན་ཁ་ཡང་འདི་འདྲ་ཟ་ན་ཞིམ་པོ་འདུག་ང་ཡང་ཐུག་པ་བཏུང་ཡ་དཔེ་དགའ་བོ་ཡོད་དགུན་ཁ་འགྲོ་ཡོ། ཨོ་ཁེ། ད་ང་ཟ་ཚར་ཡིན། ཨ་ནི་ཞིམ་པོ་དཔེ་བྱུང་སོང་། ང་གྲོད་ཁོག་ལྟོགས་སོང་ཡ། ཨ་ནི་མགྱོགས་པོ་མགྱོགས་པོ་ཟ་ཤེས་ཡ། ཨ་ནི་གཅིག་གང་ལ་ཡང་གྲང་མོ་ཆགས་ཡི་ར། ཨ་ནི་ཆོ་མི་འདུག་ཡང་སྒོ་ནས་ཚ་བོ་བཟོ་བདེ་བོ་ར། ནུ་ཌལ་དེ་གལ་སྲིད་ཁྱེད་རང་ཚོ་གྲང་མོ་ཆགས་པ་ཡིན་ན་ད་ཨིན་ཀེས་ཆུ་ཚ་བོ་བླུགས་ནས་ཅན་བྱེད་ཡ་རེད་ཡ། ནུ་ཌལ་དེ་ཡང་སྒོ་ནས་ཚ་བོ་བཟོ་ཡ་མ་རེད། ད་ཚ་བོ་བཟོ་ཡི་ར། ཨ་ནི་ཡང་དེ་ཚང་མ་ཨ་ནི་ཆག་འགྲོ་ཡི་རེད་ཡ། ཆུ་ཚ་བོ་བླུགས་ནས་དེ་ཆུ་གྲང་མོ་དེ་མ་ཤེས། ཆུ་ཚ་བོ་གང་བླུགས་ཨ་ནི་མ་ཤེས་གཅིག་པོ་རེད་ཡ། འདི་གང་ཆུ་ཚ་བོ་སྒོ་ནས་བླུགས་ཡི་ར། དབྱར་ཁ་ཡིན་ན་འདི་ཁྱེད་རང་ཚོ་འདི་ནུ་ཌལ་འདི་དབྱར་ཁ་དགུན་ཁ་གཉིས་ཆ་ཟ་ཡ་ཡོད་རེད་ཡ། དབྱར་ཁ་ཡིན་ན་ཡང་ཆུ་གྲང་མོ་བླུགས་ནས་ཨ་ནི་སྦངས་ནས་ཟ་ཡ་རེད། སོ་སོ་ད་ག་རང་རེད་ཡ། ད་བཟོ་སྟངས་ལབ་ཡིན། ཟ་སྟངས་ལབ་ཡིན། ཚ་བོ་བཟོ་སྟངས་ལབ་ཡིན་ལས་ཀྱ། ད་ང་ལའིཀ་ཅིག་སྤྲད་ག་ཅིག་ད་ཨེ་ཀ་སི་ད་ཡི་གེ་རེད། ང་དཀའ་ལས་ཨེ་ཀ་སི་རྒྱག་ཡིན། ཨ་ནི་དེ་རིང་ག་ཅིག་བི་ཌིའོ་འདི་ནང་ལ་ད་ག་རང་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་ལ་དེ་རིང་ག་ཅིག་བི་ཌིའོ་འདི་ཕན་ཐོགས་ཡིན་ན་ཨ་ནི་ཕར་ཚུར་བཏང་ཡས་དང་ཨ་ནི་ཡག་པོ་འདུག་མི་འདུག་ང་ལ་ཀོ་མེན་བཞག་རོགས་བྱེད་ཡོ། གཉིས་པ་དེ་གལ་སྲིད་ཁྱེད་རང་ཚོ་ད་ཐེངས་མ་དང་པོ་ངའི་ཅེ་ནལ་ནང་ཕེབས་པ་ཡིན་ན་ཨ་ནི་ང་ཚོ་ Subscribe for more recipe ལས་བྱ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ངའི་བི་ཌིའོ་ལྟ་བ་དེ་ལ། ཨ་ནི་རྗེས་མ་བི་ཌིའོ་ནང་མཇལ་ཡོང་། ཚང་མ་ལ་ལྕགས་པོ་བྱེད། Bye bye and enjoy my recipe.